སེམས་པར་སྐྱོ་སོང་། ག་ལ་ན་ང་ཚོའི་གཡས་གཡོན་གྱི་ད་མི་ཚང་མ་ལོ་གང་ཞིག་ཀླད་པ་གོ་སླ་པོར་ཞུ་ཞུ་ཏོ། བོད་པ་གཞོན་སྐྱེས་དེ་ཚོ་སོ་སོ་བོད་པ་ཡིན་ནའི་བོད་སྐད་ར་ཞིག་མ་རྒྱག་པར་བྱེད། སོ་སོའི་ལུང་པའི་སྐད་ལ་མཐོང་ཆུང་ར་བྱ་བྱེད། ཧ་ལག་མ་བཟོས་ནས་དཔེ་ཨིན་ཇི་དང་རྒྱ་གར་མི་རང་ཆུང་ཆུང་བར་ནས་གསོས་ནས་བཀའ་དྲིན་དེ་ཚོས་བསྐྱངས་མགྱོགས་འགྲོ་བྱ་བྱེད་དོ། སྐྱབས་མགོན་རིན་པོ་ཆེ་ཞལ་རས་ལྟ་དུས་དངོས་གནས་སེམས་པ་སྐྱོ་འདུག་དགུང་ལོ་དེ་འདྲ་ཆེན་པོ་ཡིན་ནའི་སྐུ་ངལ་མ་གསོས་བྱས་ང་ཚོའི་ཆེད་དུ་རེད་པ། དངོས་གནས་ལ་སྤྱི་ཚོགས་དྲ་ལམ་དུ་ང་ཚོ་སོ་ཤལ་མི་ཌི་ཡ་ལབ་ར། ཨིན་ཇིའི་ཐོག་ནས་སོ་ཤལ་ནེཊ་ཝོརཀ་ལབ་ར། དེ་ཚོའི་བརྒྱུད་ལམ་ཐོག་ནས་ང་ཚོས་བྱེད་སྒོ་འདྲ་མི་འདྲ་སྤེལ་ཡ་ཡོད་རེད། རྟག་པར་མི་ལ་འཕྱ་ལད་རྒྱབ། མི་ལ་ཁ་བཏང་སྟེ་ནང་འཁྲུག་རྒྱབ་པ་ལས་ད་དངོས་གནས་ཁོ་ར་མཐུན་པོ་སྤུན་བཞི་ནང་བཞིན་ང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་མཐུན་སྒྲིལ་བྱེད་དགོས། ད་དུས་རབས་21པ་དང་སྤྱི་ལོ་2019དུ་བ་སླེབས་ཚར་རེད། ད་དུང་ནང་འཁྲུག་ར་ཞིག་རྒྱབ། གཅིག་ལ་གཅིག་ཁ་བཏང་སྟེ་དགོས་པའི་སློབ་སྦྱོང་མ་བྱས་པ་བྱས། སངས་རྒྱས་ལ་སྐུར་བ་བཏབ་མཁན་དེ་ཚོ་བྱས། ངོ་ཚ་མི་འདུག་ཁྱེད་ཚོ། རྒྱ་གར་ལུང་པ་སླེབས་དུས་ཙམ་པ་སུའི་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། སངས་རྒྱས་དེ་ལ་སྐུར་བ་བཏབ་མཁན་ཁ་ཤས་ཡོད་བ། ངོ་ཚ་མི་འདུག་ཁྱེད་ཚོ། གནས་སྐབས་རིང་ག་ད་ཏིས་རག་ཡོད་འགྲོ། པེ་ཤ་འགྲོ། དངུལ་དང་རྒྱུ་ནོར་འདི་ཏིས་རག་ཡོད་འགྲོ། ཕུགས་ལ་ཕན་གི་མ་རེད། ལས་རྒྱུ་འབྲས་ཁོ་རང་དངོས་གནས་ཁོ་རང་མི་ལས་དེ། དངོས་གནས་སོ་སོའི་སེམས་ལ་སོ་སོ་འགྱུར་བ་དང་སོ་སོའི་སེམས་པ་སོ་སོས་གཅུན་ཡ་གལ་ཆེ་ཤོས་རེད་བསམ་གི་འདུག་ང་ཚོའི་མི་ཚེ་ནང་། ཁོང་ད་ལྟ་སེམས་པ་སྐྱོ་ནས་འདྲ་མི་འདྲ་བཤད་སོང་དེ་ལས། དངོས་གནས་ངའི་སེམས་ནང་སྐད་ཆ་གཙང་མ་གཙང་རྐྱང་ཡིན། དངོས་གནས་སེམས་ནང་སྐད་བཤད་སྙིང་བྲོ་རྒྱུ་འདུག་ད་ང་ཚོ་གསུམ་བཅུའི་དུས་ཆེན་ཉི་མ་གཅིག་ལ་སྐད་རེ་རྒྱབ། བོད་རང་བཙན་ལབ། སང་ཉིན་གནངས་ཉིན་བརྗེད་ཚར་རེད། ད་སོ་སོའི་ལས་འགན་གཙོ་བོ་དེ་ག་རེ་ཡིན་པ་དེ། བོད་ཡིག་བོད་སྐད་རིགས་དེ་སྦྱང་ཡ་ལ་རྒྱུན་ལྡན་ཉི་མ་རྟག་པར་དཀའ་ལས་རྒྱག་དགོས་རེད། མ་གཞི་ང་ཚོའི་མེས་པོས་སྐུ་ལས་ག་ཚོད་བསྐྱོན་ཚར་བ་རེད། དེ་ལ་མཐོང་ཆུང་བཏང་མཁན་ཡོད་རེད་པ། དངོས་གནས་རྗེས་མ་མི་རབས་ཁ་ཤས་རྗེས་ལ་ང་ཚོ་བོད་ཡིག་མེད་སྐྱོ་ཆགས་རེད་པ། ང་ཚོ་མི་རབས་དེ་ནས་སྟོངས་པ་ཡིན་ན་ང་ཚོ་སྙིང་རྗེ་མི་འདུག་དངོས་གནས་ཁོ་རང་། ང་ག་དུས་ཡིན་ནའི་མི་རབས་རྒན་པ་དེ་ཚོ་མཉམ་དུ་སྐད་བཤད་དུས་ཙམ་པས་དངོས་གནས་ཁོ་ཚོ་སྐུ་ལས་སྐྱོན་སྐྱོན་མཐོང་རེད་པ། ང་སྙིང་ཁོ་རང་ན་ཡོད་ཐུབ་དངོས་གནས་ཁོ་རང་། ང་རང་ད་ལྟ་སློབ་གྲྭ་ཆེན་མོ་འགྲོ་བ་དང་སློབ་གྲྭ་ཐོན་ནས་ལས་ཀ་རག་རྒྱུ་དེ་ང་རང་ཞེ་པོ་འཇོན་ཡོད་བསམ་མི་འདུག་མི་རབས་རྒན་པའི་ཐུགས་རྗེ་བཀའ་དྲིན་རེད། ད་དུང་ལབ་ཡོད་ཁྱེད་ཚོས་ཁ་ཤས་ཤིག་གིས། སྤོ་རྨོ་དེ་ཚོ་ད་སློབ་སྦྱོང་ཡོད་མ་རེད། ཀླད་པ་མཁྲེགས་པོ་རེད། ལྟ་བ་རྙིང་པ་རེད། དེ་འདྲ་མཐོང་ཆུང་ལྟ་རྒྱུ་ཡོད་མ་རེད། རྒན་པ་ལ་ང་ཚོས་ཡ་གུས་ཞབས་བྱེད་དགོས་རེད། དངོས་གནས་འོ་ཁོ་ཚོས་བྱམས་དང་སྙིང་རྗེ་བྱས་ང་ཚོ་ལ་བརྩེ་བ་གནང་གི་འདུག་ད་བརྩི་བཀུར་ཞུ་དགོས་རེད། མ་གཞི་དེ་འདྲའི་སྐད་ཆ་བཤད་ན་ལག་ཐག་མ་རེད་བསམ་འདུག་དངོས་གནས་འོ། དངོས་གནས་ཡིན་ད།